ཁམས་བཟང་། བཀའ་སློབ་སྙིང་གི་ནོར་བུ། ༸གོང་ས་མཆོག་གིས་སྤྱི་ལོ་1997ཟླ་བ་11ཚེས་21ཉིན་དོན་གྲུབ་གླིང་གཞིས་ཆགས་ཀྱི་སེར་སྐྱ་མི་མང་དང་སློབ་ཕྲུག་བཅས་ལ་སྩལ་བའི་བཀའ་སློབ། ཤེས་ཡོན་སློབ་སྦྱོང་དང་མི་གཤིས་བཟང་པོ། ཕྲུ་གུ་སོ་སོའི་ངོས་ནས་གཤིས་ཀ་བཟང་པོ་ཟེར་མཁན་འདི་གལ་ཆེན་པོ་ཡིན་པའི་ངོས་འཛིན་བྱེད་རྒྱུ་གལ་ཆེན་པོ་རེད། གཤིས་ཀ་བཟང་པོ་ཡོང་བའི་འགན་ཁུར་གཙོ་བོ་ཕ་མ་དང་དགེ་རྒན་ཚོས་ལེན་དགོས། འཛིན་གྲྭའི་ནང་ལ་དགེ་རྒན་ཚོས་ཕྲུ་གུར་སློབ་ཚན་ཁྲིད་པ་ཙམ་མ་ཡིན་པར། ཕྲུ་གུའི་མི་ཚེའི་མདུན་ལམ་ལ་ཡང་སེམས་ཁུར་མཉམ་དུ་བླངས་ནས། ཕྲུ་གུ་ཚོར་ཤ་ཚ་དང་སེམས་ཁུར་ཡོད་པའི་ཐོག་ནས་སློབ་ཁྲིད་བྱེད་ཐུབ་པ་བྱུང་ན། ཕྲུ་གུའི་ངོས་ནས་ཀྱང་དགེ་རྒན་ལ་གུས་བརྩི་དང་། དགའ་ཞེན། སྙིང་ཉེ་པོ་ཡོང་གི་རེད། ཁྱིམ་ཚང་ནང་ལ་ཡང་ཕ་མ་ཚོས་དེ་དེ་བཞིན་བྱས་ནས་ཕྲུ་གུ་ཚོའི་སྐད་ཆ་ཤོད་སྟངས་ཚུན་ཡ་རབས་དང་བཟང་པོའི་གོམས་གཤིས་འཇགས་ཐུབ་ཐབས་ཕ་མའི་ངོས་ནས་རྒྱུན་དུ་དོ་སྣང་དང་སློབ་སྟོན་བྱེད་དགོས། ཐུགས་རྗེ་གནང་།